ཝ་ཊར་ཕོལ་ཞིག་ཏུ་ཀོ་ཊེ་པེ་ཊ་ལ་ཡི་དེ་རེད་ཤག་ད་དེ། མ་ན་ལི་པོལ་ལ་ཡི་དེ་སླེབས་སོང་། ས་ཆ་གཞན་དག་ཅིག་ལ་འགྲོ་ཡ་ཡོད། ད་དེ་ས་ཆ་དེ་སླེབས་ཇོ་རོ་མོ། ས་ཆ་གཞན་པ་ཅིག་ལ་ཉི་མ་ང་ཚོ་འགྲོ་ས་ས་ཆ་གཞན་པ་དེ་ཆུ་བརྒལ་པུ་ར་ཆོག་སོང་གི། ས་ཆ་དེ་འདྲ་སླེབས་སོང་། འགྲོ་ཡ་ས་ཆ་གཞན་པ་ལ་འགྲོ་ཡ་རེད་དེ་ས་ཆ་དེ་སླེབས་སོང་། ཆུ་མ་ན་ལི་པོལ་ལ་ཡི་དེ། མགོ་མ་ཚོས་བྱས་དེ་འདྲ་སླེབས་སོང་ཁ་ཆུ་དང་། ངས་གཟུགས་པོ་ཞིག་བཀྲུ་བ་བསམ་འགྲོ་བ་དེ་འདྲ་བྱས་ནས། དེ་ནས་མ་ནི་ཞུ་བབས་དགོས་དང་ལེམ་ད་བབས་དགོས་དང་། ལེམ་ད་བབས་དགོས་རེད་ཀི་ལོ། སྐས་འཛེག་3000། ཨོ། སྐས་འཛེག་3000ཚར་བཟོས་རེད་ནི། ཨོ། འདི་ད་ཤིང་ནགས་འདི་འདྲ་ད་སི་སི་སི་ན་ད། ཨོ་འདི་འདྲ་ཞིག་ཡ། ཉི་མ་ཚ་པོ་ཡོད་དུས་འགྲོ་ན་ཡག་པོ་རེད། ཨོ་ད་ང་དུས་སླེབས་བསྡད་པ། དེ་ཆུ་ད་དོ་ད། ཁྱོད་རང་ཕར་འགྲོ་དེ་ང་ཕར་ཆུ་སྟེར་བ། ཨོ་དེ་སེ། ཨོ་ཡ། ད་མ་ན་ལི་པོལ་ལ་ས་དེ་ལས་ས་ཆ་གཞན་དག་ཅིག་འགྲོ་ཡ་ད་དེ། ད་ས་ཆ་གཞན་དག་དེ་གའི་འགོ་ཚུགས་མ་སྲིད་ཡ། མ་ན་ལི་པོལ་ལ་ས་ག་ཚོད་བྱས་ཡ་མི་འདུག་ད་དེ་ལས་ནས་ཕར་ཆུ། ཝ་ཊར་ཕོལ་ཞེ་པོ་ཆེན་པོ་འདུག་ཡ། མ་བེད་མ་ཕམ་མེད། རྐང་པ་ན་རེ་ཞིག་སྐས་འཛེག་ན་རིང་པོ་རེད་དང་། འོ་དེ་ཡིན་ཏེ། ཏེས་བར་དུ་སླེབས་ད་ག་རང་ཡིན། འོ་ཡ། འོ་ཡ། ཨོ་ཁེ་དེ་བཞག་གིན་ད་རྣམ་པ་ཚོ།